གནའ་སྔ་མོ་ཞིག་ལ་བག་གྲོ་ཟེར་བའི་ཁྱི་ཆུང་ཆུང་ཅིག་ཡོད། ཁོའི་ཕ་མ་གཉིས་བོད་ནས་ཡོང་བས་ཁོ་ལའང་མིང་དེ་ལྟར་བཏགས། སྤྱིར་ཁྱི་དེ་རིགས་གཟུགས་སྟོབས་ཆུང་ཆུང་ཡོད་ན་ཡང་། བག་གྲོ་ནི་གཞན་དང་མི་འདྲ་བར་མགོ་དང་རྐང་ལག་ཆེན་པོ་ཡོད། བག་གྲོ་ནི་ས་ཆ་དང་ཅ་ལག་སོགས་ཀྱི་སྐོར་ལ་ཤེས་འདོད་ཆེན་པོ་ཡོད་པའི་ཁྱི་ཞིག་ཡིན་སྟབས། ཁོས་འབོལ་གདན་གྱི་འོག་དང་ནག་ཁུང་ནང་ལ་ག་རེ་ཡོད་མེད་ཤེས་འདོད་ཆེན་པོ་བྱེད་ཀྱི་ཡོད། ཤེལ་སྒོའི་ནང་གི་ཁྱི་ཆུང་ཆུང་དེ་སུ་རེད། ཁོས་ཕྱུ་པའི་སྐ་རགས་དང་བསིལ་ལྷམ་སོགས་དངོས་པོ་ཁ་ཤས་ལ་ཆ་འགྲིག་རྒྱུ་ཡོད་པ་དང་། ཁ་ཤས་ལ་ཆ་འགྲིག་རྒྱུ་མེད་དོན་གང་ཡིན་ཤེས་འདོད་ཆེན་པོ་བྱེད་ཀྱི་ཡོད། ཁང་པའི་ཕྱི་ལ་ཡོད་པའི་དངོས་པོ་རྣམས་ཀྱི་སྐོར་ལ་ཡང་ཤེས་འདོད་ཧ་ཅང་ཆེན་པོ་ཡོད། འོན་ཀྱང་ཁོ་འདོགས་ཐག་གིས་བཏགས་ཡོད་སྟབས། དེ་ཚོའི་སྐོར་ལ་དེ་ཙམ་ཤེས་ཀྱི་མེད། འདོགས་ཐག་གི་སྣེ་གཅིག་སྐེ་ལུང་ལ་བཏགས་ཡོད་པ་དང་། སྣེ་གཞན་དེ་བདག་པོའི་ལག་ཏུ་ཡོད་པས་རང་འདོད་ལྟར་འགྲོ་ཐུབ་ཀྱི་མེད། འོན་ཀྱང་བག་གྲོས་ཤེས་འདོད་ཆེ་ཤོས་བྱེད་ས་ནི། སྔོ་ལྗང་གི་ལྡུམ་རའི་ཕྱི་ནས་གྲགས་ཡོང་བའི་སྐད་དེ་རེད། དེ་ནི། ཀོ། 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 ཞེས་དང་། ཡང་སྐབས་རེ། ཀ། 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 ཞེས་པའི་སྐད་སྒྲ་དེ་རེད། ཉིན་ཞིག་བདག་པོས་སྒོ་རྒྱག་རྒྱུ་དང་ཁོ་འདོགས་རྒྱུ་དྲན་པ་བརྗེད་པས་བག་གྲོ་ཕྱི་ལ་ཐོན། ཁོས་ལམ་ཆུང་ཞིག་དེད་ནས་སྔོ་ལྗང་གི་ལྡུམ་རའི་མཐར་མ་སླེབས་བར་རྒྱུགས། ཁོས་ལྡུམ་ར་དེ་བསྐོར་ནས་འགྲོ་དགོས་བསམས་ཀྱང་ཐག་རིང་དྲགས་ནས་བསྐོར་མ་ཐུབ། ཡང་ཁོས་ལྡུམ་ར་དེའི་སྒང་ནས་མཆོང་དགོས་བསམས་ཀྱང་མཐོ་དྲགས་པས་མཆོང་མ་ཐུབ། དེར་བརྟེན་བག་གྲོས་རྩྭ་ལྡུམ་གྱི་ར་བའི་གསེང་ནས་འཛུལ་ཏེ་ཕྱོགས་གཞན་དེར་ཐོན། དེར་ཁོའི་མདུན་དུ་ངང་པ་དཀར་པོ་གཉིས་ཡ་རེ་ཡོ་རེ་བྱས་ནས་ཡོང་བ་དང་ཐུག་ཀོ། ཀོ། ཀོ། བག་གྲོས་ཝུ་ཝུ་ལབ་པ་དང་། ངང་པ་དེ་གཉིས་འཕུར་མ་རྒྱུགས་ཀྱིས། ཀོ། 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 ཟེར་ཞིང་བྲོས་ཕྱིན། བག་གྲོ་ཁོང་གཉིས་ཀྱི་རྗེས་ལ་རྒྱུགས། གང་འཚམ་ནས་ངང་པ་དེ་གཉིས་སྡོང་པོའི་འོག་གི་ཆུ་གཞོང་འགྲམ་དུ་བསྡད་པས་བག་གྲོ་ཡང་དེར་བསྡད། ངང་པ་གཉིས་ཀྱིས་མཆུ་ཏོ་སེར་པོས་ཆུ་གཞོང་ནས་དྭངས་ཤིང་གྲང་བའི་ཆུ་དེར་ཧུབ་ཅིག་རྒྱག་པར་བག་གྲོས་བལྟས་ནས་བསྡད། ཡང་བསྐྱར་ངང་པ་གཉིས་ཀྱིས་ཆུར་ཧུབ་རིང་ཞིག་བརྒྱབ་པས་བག་གྲོས་ཅེ་རེར་བལྟས་ནས་བསྡད། གློ་བུར་དུ་བག་གྲོས་ཝུ་ཝུ་ཞེས་སྐད་བརྒྱབ་པ་དང་། ངང་པ་གཉིས་ཞེད་སྣང་སྐྱེས་ཏེ་བྲོས་ཕྱིན། དེ་ནས་བག་གྲོས་ཆུ་གཞོང་ནས་ཆུ་བཏུང་། སྡོང་པོའི་སྟེང་གི་བྱིའུས་སྐད་སྙན་སྒྲོག་ཅིང་ལོ་མའི་བར་ནས་ཉི་འོད་སྤང་ཐང་ལ་འཕྲོས། ངང་པ་དེ་གཉིས་ཕན་ཚུན་ཁ་བརྡ་བྱས། ཀོ་ཀོ། ཀོ་ཀོ། ངང་པ་གཅིག་གིས་བག་གྲོའི་མཇུག་མར་མཆུ་ལྩག་བརྒྱབ། ཀོ་ཀོ། བག་གྲོ་སྐད་ངན་ཤོར་ཞིང་ར་སྐོར་གསེང་ནས་འཛུལ་ཏེ་སྔར་གྱི་ལམ་ཆུང་དེ་དེད་ནས་དངངས་སྐྲག་ངང་བྲོས། མགྱོགས་པོ་ནང་དུ་འཛུལ་ནས་འབོལ་གདན་གྱི་འོག་ལ་ཡིབ། བག་གྲོ་འདིར་ཡུན་རིང་གབ་ནས་བསྡད། དེ་ནས་བཟུང་ཁོས་ས་ཆ་དང་ཅ་ལག་སོགས་ཀྱི་སྐོར་ལ་ ཤེས་འདོད་གཏན་ནས་བྱེད་ཀྱི་མེད།